སུད་སི་དང་ལིག་ཏེན་སི་ཏན་བོད་རིགས་མི་མང་གི་གོ་སྒྲིག་འོག་བོད་མིའི་མགོན་སྐྱབས་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་90་ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་གྱི་གོ་སྟོན་དུས་ཆེན་སུད་སིའི་གྲོང་ཁྱེར་ལུ་ཛན་དུ་ཕྱི་ཟླ་7་པའི་ཕྱི་ཚེས་5་དང་6་ལ་ཉིན་གཉིས་རིང་སྲུང་བརྩི་ཞུས་ཡོད། སྲུང་བརྩི་ཡི་ཉིན་སྐུ་མགྲོན་གཙོ་བོ་སུད་སིའི་གྲོང་ཁྱེར་ཛུ་རིག་གི་སྤྱི་ཁྱབ་འགན་འཛིན་མཱ་རི་ཡོ་ཧྥེར་མཆོག་དང་སུད་སིའི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས། སུད་སིའི་གྲོས་ཚོགས་འཐུས་མི་སྐུ་ཞབས་ཧྥ་བི་ཡན་མོ་ལི་ན་མཆོག་སུད་སིའི་གྲོས་ཚོགས་འཐུས་མི་ལྕམ་མཱ་ཡ་གྷི་རཱབ་མཆོག་རི་ཀོན་ཆོས་འཁོར་དགོན་གྱི་མཁན་རིན་པོ་ཆེ་མཆོག་དེ་བཞིན་བོད་དོན་རྒྱབ་སྐྱོར་བ་གནང་མཁན་སུད་སིའི་ནང་གནས་བཞུགས་ཕྱོགས་མཐའ་ཁག་ནས་མི་མང་སྟོང་ཕྲག་མང་པོ་མཉམ་འཛོམས་ཀྱིས་སྐུ་ཡི་གོ་སྟོན་སྲུང་བརྩི་གཟབ་རྒྱས་ཤིག་ཞུས་གནང་སོང་། སུད་སི་དང་ལིག་ཏེན་སི་ཏན་བོད་རིགས་མི་མང་གི་ཚོགས་གཙོ་ངེས་དོན་རྒྱ་མཚོ་ལགས་ཀྱིས་དགའ་བསུ་ཡི་གསུང་བཤད་གནང་། གི་ཚགས་པར་ནང་ལ་ད་གང་ཅི་མངའ་སྡེ་23་ཚང་མ་ལ་ང་ཚོ་གིས་རྒྱལ་བ་རིན་པོ་ཆེ་འཚམས་འདྲི་ཞུས་པ་འདི་ཚང་མ་དེ་འདྲས་ཅིག་བཀོད་ཡོད། དེ་མ་ཟད་པ་ད་ལྟ་ང་ཚོ་གི་ད་སུད་སི་དང་ལིག་ཏེན་སི་ཏན་བོད་རིགས་མི་མང་གི་སྒྲིག་འཛུགས་ཀྱི་གྲོགས་པོ་ལ་འགྲིག་གི་འདུག་ཚེ་རིང་ཕའུན་ཌེ་ཤན་མོ་རང་གིས་ཐད་ཀར་དེ་འདྲས་ཅིག་ཚགས་པར་གསུམ་ལ་NZZ་ཅེས་ཁ་སང་ཚོགས་གཞོན་ལ་གསུངས་སོང་བ། 20 Minuten Regionalzeitung ཚང་མ་ལ་དེ་འདྲས་ཅིག་ང་ཚོ་གིས་རྒྱལ་བ་རིན་པོ་ཆེ་འཚམས་འདྲི་ཞུས་ཡོད་རེད། འོ་འདི་ཡང་ཅིག་འཛམ་གླིང་རྒྱལ་སྤྱིའི་ཐོག་ལ་ང་ཚོ་གིས་མར་དྲ་རྒྱ་ཐོག་ནས་གསལ་བསྒྲགས་བྱེད་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་འདུག་དེའི་རྗེས་དངོས་གནས་ཁོ་རང་ད་ལན་འཐུས་མི་ཚང་མས་ཀྱི། རི་ཀོན་ཆོས་འཁོར་དགོན་གྱི་མཁན་རིན་པོ་ཆེ་མཆོག་གིས་གོང་ས་མཆོག་གི་སྐྱེས་སྐར་གྱི་ལེགས་སྐྱེས་ཡག་ཤོས་ནི་སེམས་པ་བཟང་པོ་བྱེད་རྒྱུ་དེ་ཡིན་ཅེས་གསུངས་པའི་སྐོར་བཀའ་སློབ་གནང་། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཁྱེད་རང་ཚོ་གིས་ང་ལ་འཁྲུངས་སྐར་གྱི་ལག་རྟགས་ཡག་ཤོས་དེ་ཁྱེད་རང་ཚོ་སེམས་པ་བཟང་པོ་བྱེད་ཡ་ཡིན་ད་གསུངས་བཞག་ཡོད་རེད། དེ་ཡིན་ད་སེམས་པ་བཟང་བའི་ནང་གི་མཐར་ཐུག་པ་དེ་སྙིང་རྗེ་དང་དེའི་ཀུན་ནས་བསླངས་པའི་བྱང་ཆུབ་ཀྱི་སེམས་ཡིན་པ་ཡིན་ཙང་ངས་སྐབས་དེ་རིང་སྙིང་རྗེ་ཟེར་ཡ་དེ་ངོ་བོ་ག་རེ་རེད། སྙིང་རྗེ་ཟེར་ཡ་དེ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཙམ་མ་ཡིན་པ། ཉིན་རེ་ཉིན་རེ་གི་ང་ཚོ་སྤྱི་ཚོགས་ཀྱི་མིའི་འཚོ་བའི་ནང་ལ་གལ་ཆེན་པོ་ག་རེ་ཡིན་མིན་དེ། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་རླབས་ཆེན་གྱི་མཛད་པ་མང་པོ་ཡོད་པའི་ནང་ནས་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཞེས་པའི་གི་ནང་ནས། སྙིང་རྗེས་མཚོན་པའི་འགྲོ་བ་མིའི་བཟང་སྤྱོད་མང་པོ་ཞིག་ཡོད་པ་དེ། ཆོས་ལུགས་ཀྱི་འགྲེལ་བཤད་ལ་མ་ལྟོས་པར། ཚན་རིག་གི་དཔང་རྟགས་དང་འགྲོ་བ་མིའི་སྤྱི་ཡོངས་ཀྱི་ཉམས་མྱོང་གི་ཐོག་ནས་ངས་འགྲེལ་བཤད་བྱེད་ཀྱི་ཡིན་གསུངས་པ་ནང་བཞིན་བྱས་ཤིང་། ངས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དགོངས་པ་ཇི་བཞིན་ལོངས་ཀྱི་ཡོད་ཡག་དེ་དཀའ་ལས་ཁག་པོ་རེད། དེ་ནི་ཡིན་ན་ཡང་། ཁོང་གི་རྗེས་ཟློས་ཀྱི་ཙམ་གྱི་ཚོད་དུ་སྙིང་རྗེ་དེ། ང་ཚོ་ཉིན་རེ་གི་འཚོ་བའི་ནང་ལ་དགོས་མཁོ་ག་ཚོད་ཡོད་མེད་དེ་ཚན་རིག་གི་དཔང་རྟགས་དང་། ང་རང་ཚོ་འགྲོ་བ་མིའི་ཐུན་མོང་གི་རྒྱུན་ཤེས་ཐོག་ནས་དགོས་མཁོ་ག་ཚོད་ཡོད་མེད་དེ་ཞུ་གང་ཐུབ་ཅིག་གི་ཐོག་ནས་ཞུ་གི་ཡིན་ཞེས་བཤད་པ་ཡིན། དེ་ཡི་རྗེས་སུད་སིའི་གྲོས་ཚོགས་འཐུས་མི་སྐུ་ཞབས་ཧྥ་བི་ཡན་མོ་ལི་ན་མཆོག་ནས་ཁོང་བོད་དོན་རྒྱབ་སྐྱོར་བ་བྱེད་མཁན་ཞིག་ཡིན་པར་སྤོབས་པ་ཡོད། གང་ཡིན་ཟེར་ན་བོད་ཀྱི་འཐབ་རྩོད་ནི་བདེན་པ་དང་དྲང་བདེན། འཚེ་བ་མེད་པ་ཞིག་ཡིན་པས། ངས་སུད་སིའི་གྲོས་ཚོགས་དང་སུད་སིའི་གཞུང་ལ་བོད་ཀྱི་གནད་དོན་སྐོར་གླེང་དགོས་པའི་སྐུལ་མ་བྱེད་ཀྱི་ཡོད་ཅེས་གསུངས། ཁོང་བོད་ནང་འགྲོ་མ་ཐུབ་ན་ཡང་གང་མགྱོགས་རྒྱ་གར་ལ་གོང་ས་མཆོག་མཇལ་བར་འགྲོ་གི་ཡིན་ཅེས་གསུངས་སོང་། And the negotiations on the new FTA than our humanitarian tradition. This celebration is also marked by the latest developments in Tibet. The increasing authoritarian pressure and systematic restrictions on the Tibetan people are an expression of an imperialistic claim to power that must be clearly and unequivocally condemned. As a credible voice of international law, Switzerland must not remain silent when fundamental human rights and cultural identity are suppressed. Switzerland must speak a clear language, and the parliamentary group for Tibet will continue to work to ensure that Switzerland will do so in the future. We are therefore all very pleased to be able to travel to Tibet in October this year and hopefully meet His Holiness the 14th Dalai Lama in person. It will be a journey of solidarity, of listening and political connection. I promise you, we will maintain in contact with Dharamsala. We will continue to show our presence and we will not stop making your voices heard in the federal parliament. ཛུ་རིག་སྤྱི་ཁྱབ་འགན་འཛིན་མར་ཡོ་ཧྥེར་མཆོག་ནས་ཁོང་ནི་གོང་ས་མཆོག་དང་ལྷན་ཡང་སྲིད་མཇལ་ཁ་ཐོབ་པའི་གོ་སྐབས་སྐལ་པ་བཟང་པོ་བྱུང་བའི་སྐོར་དང་། བོད་ཀྱི་གྲོགས་པོ་རྙིང་པ་ཞིག་ཡིན། ད་ལྟ་སུད་སིའི་ནང་བོད་རིགས་གཞོན་སྐྱེས་མང་པོ་སུད་སིའི་གཞུང་གི་ཆབ་སྲིད་གོ་གནས་སུ་ཕེབས་ཀྱི་ཡོད་པར་དགའ་སྤོབས་སྐྱེ་གི་ཡོད་ཚུལ་སྐོར་གསུངས་སོང་། Verfolgt mit großer Besorgnis die immer drastischeren Einschränkungen kultureller und religiöser སུད་སིའི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་མཆོག་ནས་ཉེ་ཆར་གོང་ས་མཆོག་ནས་ཡང་སྲིད་ཕེབས་རྒྱུ་ཡིན་པའི་བཀའ་སྩལ་བ་དེ་ནི་ཧ་ཅང་གི་གཏམ་བཟང་ཡིན་པ་དང་། རྒྱ་ནག་གིས་བོད་ཀྱི་ཡང་སྲིད་སྐོར་ཁྲིམས་རྫུན་གྱི་ཐག་གཅོད་བྱས་པར་མཉམ་འབྲེལ་རྒྱལ་ཚོགས་ཀྱི་འཐུས་མི་ནས་དགག་པ་རྒྱག་གི་ཡོད། ཁྲིམས་དེ་ཕྱིར་འཐེན་བྱེད་དགོས་པའི་འབོད་སྐུལ་གནང་གི་ཡོད་པའི་སྐོར་གསུང་བཤད་གནང་། སྐུ་མགྲོན་རིམ་བྱོན་མུ་མཐུད་ནས་ཕེབས་ཡག་གི་ཞལ་བཞེས་ཐོབ་ནས་བཀའ་དྲིན་བླ་མེད་དུ་ཆེ་བསྐྱངས་སོང་། འདི་ང་ཚོ་ཚང་མས་ཀྱི་དྲན་དགོས་ཡག་གི་ཉིན་མོ་གཅིག་ཆགས་བསྡད་ཡོད་རེད་བསམ་གྱི་འདུག་འདི་དང་མཉམ་དུ་ད་རྩ་བའི་གི་སྐྱབས་མགོན་རིན་པོ་ཆེ་དབུ་བཞུགས་ཐོག་ལ་ཡང་སྲིད་སྒང་ལ་སྤྱི་བཏང་ནས་བཀའ་མོལ་མ་ཞུ་ན་བསམ་སོང་སྟེ། ཡིན་པས་ནས་ང་ཚོའི་གི་གནད་འགག་ག་ཚོད་ཆེན་པོ་ཡིན་པ་དེ་མཁྱེན་དགོས་ཀྱི་རེད་བསམ་གྱི་འདུག་ཉེ་ཆར་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཡང་ད་ལྟའི་ཆ་ལ་ད་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་འདུ་ཅིག་ཚོགས་བསྡད་ཡོད་རེད། འདིའི་ནང་ལ་ཡང་ཡང་ནས་ཡང་དུ་ང་ཚོ་ཟུར་ཚོགས་མང་པོ་ཚོགས་ཡག་གི་གོ་སྐབས་རག་གི་ཡོད་རེད། ད་ད་ལྟའི་ཆ་ལ་ཡིན་པ་ཡིན་ན་སྤྱི་ཟླ་7་པའི་ཚེས་2་ཉིན་མོ་དེ་ལ་ཡང་དམིགས་བསལ་གྱིས་UK་གཞུང་ཐོག་ནས་གོ་སྒྲིག་ཞུས་ནས་རྒྱལ་ཁབ་15་ལྷག་གི་མཉམ་རུབ་ཐོག་ནས་ཟུར་ཚོགས་ཅིག་གོ་སྒྲིག་གནང་བ་རེད། རྩ་བའི་གི་ཟུར་ཚོགས་འདི་བོད་ནང་གི་ཆོས་དད་རང་དབང་སྒང་ལ་གནང་རེད། ཡིན་པ་ཡིན་ནའི་བཀའ་མོལ་གྱི་བརྗོད་གཞི་གལ་ཆེ་ཤོས་འདི་ད་སྐྱབས་མགོན་རིན་པོ་ཆེ་གི་ཡང་སྲིད་སྒང་ལ་ཆགས་བསྡད་ཡོད་རེད། འདིའི་སྐབས་སུ་UK་གི་ཨེམ་བྷ་སེ་ཌར་མཆོག་ནས་སྐྱབས་མགོན་རིན་པོ་ཆེ་གི་ཡང་སྲིད་སྒང་ལ་ཡང་རྒྱ་ནག་གཞུང་གཙོས་པའི་གཞུང་ག་གི་གིས་ཐེ་བྱུས་བྱེད་ཆོག་གི་མེད་ལབ་ནས་བཀའ་མོལ་གནད་འགག་ཆེན་པོ་ཅིག་གསུངས་པ་མ་ཚད། ད་ལྟའི་ཆ་ལ་ཡང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁྱད་ལས་པ། ལྷག་པར་དུ་ད་ལྟ་ཆོས་དད་རང་དབང་སྒང་ལ་ཡང་ཁྱད་ལས་པ་གིས་བཀའ་མོལ་གནད་འགག་ཆེན་པོ་ཚིག་གཉིས་ཅིག་གསུངས་སོང་། འདི་རྣམ་པ་ཚོ་ལ་ཡང་སྙན་སེང་ཞུས་ན་བསམ་པའི་གི་བྱུང་སོང་། ད་འདིའི་གནད་འགག་ཆེན་པོ་འདི་ག་རེ་རེད་ཞུས་པ་ཡིན་ན། གཅིག་འདི་ད་ལྟའི་ཆ་ལ་ཡང་རྒྱ་ནག་གཞུང་ངོས་ནས་ཡང་སྲིད་སྒང་ལ་ཡང་ཐེ་བྱུས་བྱེད་ཡག་གི་གཞི་བཞག་ས་གལ་ཆེ་ཤོས་གཅིག་འདི་ག་རེ་ཆགས་བསྡད་ཡོད་རེད་ལབ་ན། ཁོ་རང་ཚོ་གི་ཁྲིམས་ཡོངས་གྲགས་ཀྱི་ད་བཀོད་ཁྱབ་ཨང་བདུན་པ་ལབ་ཡ་འདི་རེད། འདི་ཟིན་ནི་ད་ཡང་སྲིད་སྐྱབས་མགོན་རིན་པོ་ཆེ་གི་ཡང་སྲིད་གཅིག་པོ་མ་རེད། ཡང་སྲིད་ག་འདྲ་འདྲ་པོ་ཅིག་ཡིན་པ་ཡིན་ནའི་འདིའི་སྒང་ལ་ཡང་ཐེ་བྱུས་བྱེད་ཡ་གི་དབང་ཆ་འདི་ང་ཚོ་བཀོད་ཁྱབ་འདི་ནས་ཡོད་ལབ་ནི་ལབ་ཀྱི་ཡོད་རེད་པ། རྒྱ་ནག་གཞུང་ནས། ད་ཁྲིམས་འདི་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཆོས་དད་རང་དབང་གི་ཁྱད་ལས་པ་གི་གསུང་ཡག་ལ། ཁྲིམས་འདི་རྩ་བ་ཉིད་ནས་རྒྱལ་སྤྱི་དང་ཁྲིམས་མཐུན་གྱི་མི་འདུག་འདི་ཡིན་དུས་སྒང་ལ་ཡང་ངེས་པར་དུ་ཁྲིམས་འདི་ཕྱིར་འཐེན་བྱེད་དགོས་ཀྱི་འདུག་ལབ་ནི་གནད་འགག་གལ་ཆེན་པོ་ཅིག་གསུངས་སོང་། གཉིས་པ་དེ་ལ་ཡང་ད་ལྟའི་ཆ་ལ་ཡང་རྒྱ་ནག་གཞུང་གིས་ད་ལྟ་ཡང་སྲིད་དང་ངོས་འཛིན་བྱེད་ཀྱི་ཡོད་ཡང་སྲིད་དེ་ཚོ་ཚང་མ་ཅིག་ཐོ་གཞུང་ཅིག་བཞག་བསྡད་ཀྱི་ཡོད་རེད། འདི་ཆ་ཚང་ཡིན་པ་ཡིན་ནའི་རྩ་བ་ཉིད་ནས་ཁྲིམས་དང་རྒྱལ་སྤྱི་གི་ཁྲིམས་དང་བསྡད་ཀྱི་མི་འདུག་འདི་རྣམ་པ་ཚོ་གིས་རྩ་བ་ཉིད་ནས་བཞག་ཆོག་གི་མ་རེད་ལབ་ནི་བཀའ་མོལ་གནད་འགག་ཆེན་པོ་གཉིས་འདི་གསུངས་ཡོད་རེད། འདི་ང་ཚོ་ཚང་མ་ལ་ཡང་ངེས་པར་དུ་སེམས་ནང་ལ་ངེས་དགོས་པའི་སྐད་ཆ་ཅིག་ཆགས་བསྡད་ཡོད་རེད་བསམ་གྱི་འདུག་ད་ད་ལྟའི་གི་ཟུར་ཚོགས་དེ་ལ་ཡང་རྒྱལ་ཁབ་16་གི་མཉམ་རུབ་ཐོག་ནས་ཟུར་ཚོགས་དེ་ཚོགས་གནང་བ་རེད། དེ་ལ་ཡང་མཉམ་ཞུགས་བྱེད་མཁན་རྒྱལ་ཁབ་25་ལྷག་བྱུང་སོང་། ད་དེ་ཡིན་དུས་སྒང་ལ་ཡང་རྒྱལ་སྤྱིའི་ནང་ལ་ཡང་ད་ལྟའི་ཆ་ལ་ཡང་སྐྱབས་མགོན་རིན་པོ་ཆེ་གི་ཡང་སྲིད་སྒང་ལ་ཡང་ཐུགས་སྣང་གནང་གི་འདུག་ལ། དེ་ཡིན་པ་མ་ཚད་རྒྱལ་ཁབ་མང་པོ་ཅིག་གིས་སྐྱབས་མགོན་རིན་པོ་ཆེ་གི་ཡང་སྲིད་དེ་བོད་པའི་གི་ཆོས་དད་རང་དབང་དང་འབྲེལ་བསྡད་ཡོད་རེད། འདི་ཡིན་དུས་སྒང་ལ་ཡང་ རྒྱ་གར་གཞུང་རྒྱ་ནག་གཞུང་ནས་ཐེ་བྱུས་བྱེད་ཆོག་གི་མེད་ལབ་ཡ་གི་ཁོ་རང་ཚོ་གི་ལངས་ཕྱོགས་བརྟན་པོ་ཟིན་གྱི་འདུག་འདི་ལ་ཡང་རྣམ་པ་ཚོ་ཡིན་ནའི་མི་མང་ངོས་ནས་རྒྱབ་སྐྱོར་གནང་ནས་རྣམ་པ་ཚོ་གི་སུ་སོ་སོ་ངོ་ཤེས་པ་སུ་ཡོད་པ་ཡིན་ནའི་དེ་ཚོ་ལ་ཡང་གོ་རྟོགས་སྤེལ་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་ཡིན་དུས་ག་ལ་ཡ་ད་རིང་གི་མཛད་སྒོ། དེ་ནས་ཚོགས་པ་སྐྱིད་སྡུག་ཁག་མང་པོ་ཞིག་ནས་མདོ་དབུས་ཁམས་གསུམ་གྱི་གཞས་སྣ་འཁྲབ་སྟོན་གཟིགས་འབུལ་ཞུས་པ་དང་། ཚོགས་ཁང་གི་ཕྱིས་སུ་འགྲེམས་སྟོན་ཁང་དང་ཟས་ཆས་རིགས། ཚོང་ར་འདྲ་མིན་ཡོད་པས་དེ་རིང་གི་སྐུ་ཡི་གོ་སྟོན་དེ་སུད་སིའི་གྲོང་ཁྱེར་ལུ་ཙན་གྱི་ཚོགས་ཁང་ནང་དགའ་སྐྱིད་ལྡན་པའི་ངང་སྲུང་བརྩི་ཞུས་གནང་སོང་།